ལགས་རེད། ད་རིང་དེ་བཀའ་ཤག་དེ་བཅར་དགོས་དོན་དེ་བོད་པ་ཅིག་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། ཨ་ནི་རང་ལུས་མེར་སྲེག་བཏང་མཁན་དེ་བཙན་བྱོལ་ཡིན་མཁན་ཅིག་ཡིན་པས་ནི་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་རང་བཞིན་གྱིས་སེམས་ལ་ལྗིད་ཁོག་ཆེན་པོ་བྱུང་གི་ཡོད་རེད། གཞི་རྩའི་རང་ལུས་མེར་སྲེག་བཏང་མཁན་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཀུན་སློང་དང་ལྷག་བསམ་ལ་ང་ཚོས་ངོས་ལེན་ཞུ་གི་ཡོད། ཡིན་ན་ཡང་བཀའ་ཤག་ནས་གསལ་པོ་ཅིག་ག་རེ་ཞུས་ཡོད་ཟེར་ན། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཡིན་པ་ཡིན་ན་ཡང་མ་བཏང་རོགས་གནང་། ཡིན་པ་ཡིན་ན་ཡང་ཨ་ནི་ནང་པ་ཡིན་པའི་ཆ་ནས་འདས་གྲོངས་སུ་འགྲོ་བ་ཡིན་ན་མཆོད་འབུལ་ཞུ་གི་ཡོད། བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་གནང་མཁན་གྱི་མངོན་འདོད་འདི་སྒྲུབ་ཡ་ཆེད་དུ་ང་ཚོ་ཡིན་པ་ཡིན་ན་ཡང་འབད་བརྩོན་ཞུ་གི་ཡིན་ཞེས་ཞུ་བསྡད་ཀྱི་ཡོད། ཡིན་ན་ཡང་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་ལ་དེ་སྔ་ནས་ཞུས་པ་ཡིན། ད་རིང་ནན་ཏན་ཐོག་ནས་ཞུ་ཡ་ལ། བཙན་བྱོལ་ཡོད་ཡོད་དེ་ང་ཚོ་རང་དབང་ཆ་ཚང་ཡོད་རེད། ལས་འགུལ་ག་འདྲ་ཅིག་སྤེལ་གྱི་ཡིན་པ་ཡིན་ན་ཡང་རང་དབང་ཆ་ཚང་ཡོད་རེད། འདི་ཡིན་དུས་ཁོ་སོ་སོ་གི་ལུས་སྲོག་དེ་རྩ་ཆེན་པོ་ཡིན་པའི་ངོས་འཛིན་པའི་ཐོག་ནས་མི་ཚེ་དེ་སྐྱེལ་གནང་བྱས། ཨ་ནི་མི་ཚེ་ཧྲིལ་པོ་འདི་ནང་ལ་རྩ་དོན་རྩོད་ཡ་ཆེད་དུ་སྐུ་ལས་བསྐྱོན་བྱས་ལས་འགུལ་སྤེལ་བྱས་བཞུགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་གི་རང་ལུས་མེར་སྲེག་བཏང་མཁན་དེ་ལ་ང་ཚོ་རྩ་བ་ནས་མོས་མཐུན་མེད། མ་གནང་རོགས་གནང་ཞེས་བྱས་དེ་སྔ་ཡང་ཞུས་པ་ཡིན་ལ་དེ་རིང་ནན་ཏན་ཐོག་ནས་ཞུ་གི་ཡོད། ཨ་ནི་དམིགས་བསལ་ཉེ་ཆར་རང་ད་རང་ལུས་མེར་སྲེག་བཏང་གནང་བ་རེད། ད་རེས་བྱུང་བ་རེད། དེའི་སྔོན་ལ་བྱུང་བ་རེད། ཨ་ནི་ཕ་མ་ཚོ་གིས་ནས་ག་རེ་གསུང་གི་འདུག་ཟེར་ན། ད་སོ་སོ་སྤུ་གུ་རང་ལུས་མེར་སྲེག་བཏང་སོང་། དེ་ལ་འགྱོད་པ་མེད་དེ། གཞོན་སྐྱེས་ཚོ་གིས་སོ་སོ་གནང་ཐུབ་ཡས་དེ་ཤེས་ཡོན་དོ་སྣང་གནང་བྱས། ཤེས་ཡོན་དེ་མཐར་ཕྱིན་པ་གནང་བྱས། ཨ་ནི་སོ་སོ་གི་བོད་པའི་གི་ག་ཚོད་རེད། སེམས་ཤུགས་ལྷག་བསམ་ཡོད་བཞག་པ་དེ་ཤེས་འཇོན་གཉིས་ལྡན་ཐོག་ནས་སྐུ་ལས་བསྐྱོན་རོགས་གནང་། རྩ་དོན་ཞབས་ཕྱི་ཞུ་རོགས་གནང་མ་གཏོགས་རང་ལུས་མེར་སྲེག་མ་བཏང་རོགས་གནང་ཞེས་བྱས་ཕ་མ་ཚོ་གིས་ཞལ་ནས་གསུངས་ཡོང་དུས་སྐབས་ལ་དེ་སྔ་བཀའ་ཤག་ཞུས་བཞག་པ་གཅིག་པ་གཅིག་རྐྱང་ཆགས་ཡོང་གི་རེད། དེ་གསུངས་ཡོང་དུས་སྒང་ལ་དམིགས་བསལ་གཞོན་སྐྱེས་ཚོ་ལ་ཨ་ནི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་ཡོན་སྒང་ལ་ཐུགས་སྣང་གནང་རོགས་གནང་། བོད་པའི་རིག་གཞུང་སྐད་ཡིག་སྒང་ལ་ཐུགས་སྣང་གནང་རོགས་གནང་། གནང་བའི་ཐོག་ནས་ཨ་ནི་ཤེས་འཇོན་གཉིས་ལྡན་ཆགས་བྱས་བོད་སྤྱི་པའི་རྩ་དོན་ཐོག་ལ་མི་ཚེ་ཧྲིལ་པོར་བཞུགས་པའི་ཐོག་ནས་ཞབས་ཕྱི་ཞུ་ཡ་ལ་ཨ་ནི་དགོངས་པ་བཞེས་རོགས་གནང་མ་གཏོགས་སྤྱི་པའི་རང་ལུས་མེར་སྲེག་བཏང་བཞག་པ་ཡིན་པ་ཡིན་ན་བཙན་བྱོལ་ལ་རང་དབང་ཆ་ཚང་ཡོད་བཞིན་དུ་སོ་སོ་གི་སྲོག་དེ་འདྲས་བློས་བཏང་བ་ཡིན་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མ་གནང་རོགས་གནང་ཞེས་བྱས་ནན་ཏན་འབོད་སྐུལ་ཞུ་ཡ་དེ་ཡིན། དེ་སྔ་ནས་ང་ཚོ་བཀའ་ཤག་ལ་བཀའ་བསྡུར་རིམ་པས་བྱུང་སོང་། ཕྱོགས་གཅིག་ནས་ང་ཚོ་ད་བཙན་བྱོལ་རང་ལུས་མེར་སྲེག་བཏང་མཁན་ཚོ་ལ་མོས་མཐུན་མེད་ཞེས་ཞུ་གི་ཡོད་རེད། ད་འདས་གྲོངས་སུ་འགྲོ་ཡོང་དུས་སྐབས་ལ་ཡང་བོད་པ་ཡིན་པའི་ཆ་ནས་ནང་པ་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་དེ་བྱེད་དགོས་དུས་སྐབས་ལ་ང་ཚོ་དེ་བཅར་གི་ཡོད་རེད། ཡིན་ན་ཡང་མི་མང་དཀྱིལ་ལ་ཅིག་ཞུ་དགོས་ཡ་དེ་ང་ཚོ་ཞུ་གི་ཡོད་མ་རེད། ད་ང་ཚོ་བཀའ་ཤག་ནས་བཀའ་བསྡུར་བྱུང་བྱས་རིམ་པས་རིམ་པས་ད་ང་ཚོ་བཀའ་བློན་དང་བཀའ་ཤག་རྣམ་པ་ཡ་མཇུག་མ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་རང་ལུས་མེར་སྲེག་བཏང་བ་ཡིན་ན་མ་བཅར་ན་བྱས་བྱས་བཀའ་བསྡུར་ཡོང་གི་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་མ་བཏོན་ན་བྱས་བྱས་གྲོས་བསྡུར་ཡོང་གི་འདུག་ད་ཐག་རང་ཆོད་ཡོད་མ་རེད། ད་རིམ་པས་རིམ་པས་དེ་འདྲ་ཐག་གཅོད་བྱེད་དགོས་ངེས་བཟོ་འདྲ་ཞིག་གང་ཟེར་ང་ཚོ་བཅར་ཡོང་དུས་སྒང་ལ་ཡང་ཕྱོགས་གཅིག་ནས་རང་ལུས་མེར་སྲེག་མ་བཏང་ཟེར་གི་འདུག་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཡང་དེར་བཅར་གི་འདུག་ཡང་བོད་པའི་དྲ་རྒྱ་ནང་ལ་མ་བྱེད་ཟེར་གི་འདུག་སྟེ་བོད་པའི་དྲ་རྒྱ་ནང་ཐོན་ཡོང་གི་འདུག་ཟེར་དུས་སྒང་ལ་ཡང་བྱས་པ་དེ་འགྲིག་པ་བཟོ་འདྲ་བྱས་བྱས་མི་མང་ནང་ལ་གོ་ནོར་ཐེབས་ཀྱི་མེད་ན། དེ་སོང་ཙང་མ་འོངས་པར་བཀའ་ཤག་ཡིན་ནའི་མ་བཅར་ན་བོད་མི་དྲ་རྒྱ་ནས་གནས་ཚུལ་མ་བཏོན་བཞག་པ་ཡིན་པ་ཡིན་ན་ནི་གཞོན་སྐྱེས་ཚོ་ལ་བརྡ་ལན་གསལ་པོ་འཕྲོད་བྱས། སོ་སོ་རྩ་ཆེ་བའི་ལུས་སྲོག་འདི་སྐྱོབ་རོགས་གནང་། སློབ་སྦྱོང་གནང་རོགས་གནང་། མུ་མཐུད་ནས་རྩ་དོན་རྩོད་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ང་ཚོ་བོད་མི་ས་ཡ་6་ལས་མེད་ཡོད་དུས་ཁར་མི་འབོར་ཉུང་ཤས་ཅིག་ལས་ཡོད་མ་རེད། དེ་ཐུགས་ལ་ཉར་རོགས་གནང་ཞེས་ད་ངས་དམིགས་བསལ་གཞོན་སྐྱེས་ཡོད་མཁན་ཚང་མ་ལ་ཨ་ནི་ནན་ཏན་ཐོག་ནས་འབོད་སྐུལ་ཞུ་ཡ་དེ་ཡིན་ལགས། ནི་ངས་སྐུ་མཁྱེན་བཀའ་འདྲི་གཅིག་ཞུ་ཡ་ཡིན། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་བཀའ་ཤག་གི་ངོས་ནས་ལས་འགུལ་གྱི་ལོ་ཞེས་བྱས་གཏན་འབེབས་གནང་ཡོད་རེད། ད་ད་ལྟ་སྲིད་སྐྱོང་གིས་གསུངས་སོང་། ད་ཅིག་རང་ལུས་མེར་སྲེག་མ་བཏང་བའི་གི་ཐབས་ལམ་གཞན་པ་འཚོལ་རོགས་གནང་ཞེས་བྱས་གསུངས་སོང་། ད་ཐབས་ལམ་གཞན་པ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཐབས་ལམ་གཞན་པ་འདི་འདྲ་འདི་འདྲ་ཡོད་གསུང་ཡ་འདྲ་བོ་ཅིག་ག་རེ་ཡོད་ན། ད་དེ་ད་ལྟ་དང་པོ་ད་ལྟ་རང་ལུས་མེར་སྲེག་བཏང་མཁན་ན་ནིང་ལོ་རེད་ད་ལོ་རེད། ཁོང་ཚོ་གཞོན་སྐྱེས་སློབ་སྦྱོང་བྱེད་བཞིན་མཁན་ཚོ་རེད་འདུག་བ། དང་པོ་ང་ཚོས་ག་དུས་ནས་ག་རེ་ཞུ་དགོས་རེད་ཟེར་ན་སློབ་སྦྱོང་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་རེད་དང་པོ། དེ་ནས་སོ་སོ་བོད་པའི་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱས་ཏེ་རྩ་ཆེན་པོ་ཞིག་རེད། ང་ཚོ་བོད་པའི་གི་མི་རིགས་ངོ་བོ་དེ་མ་བརླག་པ་གནང་དགོས་ཀྱི་རེད་པ། ད་ཆབ་སྲིད་ཐོག་ནས་མང་པོ་ཞིག་ཡོད་རེད། དཔེར་ན་ཕྱི་རྒྱལ་ཁག་ཡིན་པ་ཡིན་ནའི་ཡང་ག་བ་ཡིན་པ་ཡིན་ནའི་ཡང་ང་ཚོ་གི་གྲོས་ཚོགས་ལ་བཅར་ཡ། ཨ་ནི་ང་ཚོ་སྤྱི་ཡོངས་ནས་འཛམ་གླིང་ཡོངས་ནང་གཞོན་སྐྱེས་ལ་ག་རེ་ཞུ་དགོས་རེད་ཟེར་ན་གཞུང་ནང་ལ་འཛུལ་ཐུབ་པ་དགོས་ཀྱི་འདུག་སློབ་སྦྱོང་མཐར་ཕྱིན་པ་བྱས། ཨ་ནི་ཨ་རི་གཞུང་ཡིན་ནའི་རེད། རྒྱ་གར་གཞུང་ཡིན་པ་ཡིན་ནའི་རེད། ཡུ་རོབ་གཞུང་ཡིན་པ་ཡིན་ནའི་ག་བ་ཡིན་པ་ཡིན་ནའི་ཡང་གཞུང་ནང་ལ་འཛུལ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྲིད་བློན་སྲིད་འཛིན་ལས་ཁུངས་ལ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་བཅར་བྱས་གཞུང་གི་ནུས་པ་འདི་གིས་ང་ཚོ་ཚུར་སྤུངས་ཐུབ་དགོས་ཀྱི་འདུག་ཟེར་གཅིག་དེ་རེད། གཉིས་ནས་ད་ཚོགས་པ་ཁག་ནང་ལ་ཆ་ཤས་ལེན་བྱས་རྒྱུན་ལས་གནང་གི་ཡིན་ནའི་རེད། ག་རེ་སླེབས་པ་ཡིན་ནའི་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡ་ཡོད་པ་རེད། དེའི་ཐོག་ལ་སོ་སོ་སློབ་གྲྭ་ཁག་དེ་འདྲ་ཡིན་པ་ཡིན་ན་ད་བྱུང་ན་ལོ་རེ་རེར་ཐེངས་འགའ་ཤས་ཅིག་རེད་བ། ཨ་ནི་རབ་ཏུ་བྱུང་ན་ཟླ་བ་རེ་རེ་ལ་བོད་དོན་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་གནང་དང་། ཨ་ནི་འདི་ནང་ལ་བོད་དོན་སྒང་ལ་བགྲོ་གླེང་གནང་ཡ་ཡོད་རེད། མཁས་དབང་འདི་འདྲས་ཞུ་ཡ་རེད། ང་ཚོ་དཔེར་ན་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་ལས་གཞི་ཅིག་འདི་འདྲས་བྱས་རེད། Festival of Tibet བྱས་བྱས་སྤེལ་དགོས་རེད། ཨ་ནི་ཕ་གི་བགྲོ་གླེང་གནང་། རྒྱ་གར་མཁས་དབང་འདི་འདྲས་ཞུས། སོ་སོ་ཆ་ཤས་ལེན། འདི་བྱས་བྱས་ནི་རྒྱ་གར་སྤྱི་ཡོངས་ལ་གོ་རྟོགས་སྤེལ་གི་རེད། ད་དུང་ཁྱེད་རང་རྩོམ་ཡག་པོ་བྲིས་ཤེས་དགོས། རྩོམ་འདི་འདྲས་བྲིས་བྱས་སློབ་གྲྭའི་ཚགས་པར་བཏོན་རོགས་གནང་། དེ་ནས་རབ་ཏུ་བྱུང་ན་མངའ་སྡེ་གི་ཚགས་པར་བཏོན་རོགས་གནང་། དེ་ནས་བྱུང་ན་རྒྱལ་ཁབ་ཀྱི་དེ་ནས་རྒྱལ་སྤྱིའི་གི་ཚགས་པར་ནང་བཏོན་ཡ། འདི་དང་དེ་བཞིན་ཆབ་སྲིད་ཐོག་ནས་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡ་ཡོད་རེད་བསམ་གྱི་འདུག་ད་གོམ་བགྲོད་ཅིག་བརྒྱབ་པ་ཡིན་ནའི་ཡང་བརྒྱབ་ཡ་ཡོད་རེད། ད་སོ་སོ་ལུས་རང་ཐོག་གཅིག་བྱེད་ཀྱི་ཡིན་ཟེར་གོམ་བགྲོད་བརྒྱབ་ནའི་བརྒྱབ་ཡ་ཡོད་རེད། དེ་སོང་ཙང་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་ཡ་ཡོད་རེད། འདི་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་འབད་བརྩོན་གནང་དགོས་པ་རེད། འདི་གའི་ནང་ལ་ཆ་ཤས་ལེན་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་ང་ཚོས་ལེན་དགོས་པ་རེད། དེ་ཡིན་དུས་གང་དེ་ཁོ་ཆབ་སྲིད་ཐོག་ལས་འགུལ་སྤེལ་ཡ་ཡིན་ན་རང་ལུས་མེར་སྲེག་ཕུད་པའི་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་ཡ་ཡོད་རེད། དེ་གའི་སྒང་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་རེད་ཟེར་ཞུ་ཡ་ལགས། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞབས་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨེ་ཡ་ཏ་པཉྩ་དྲི་ཡ་ཨ་ཝ་ཀུ་ལ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞབས་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨེ་ཡ་ཏ་པཉྩ་དྲི་ཡ་ཨ་ཝ་ཀུ་ལ་ནི་སྭཱ་ཧཱ། རྒྱལ་གཅེས་དཔའ་བོ་པ་སངས་དོན་གྲུབ་བམ་དོན་གྲུབ་བདེ་ནོར་གྱི་ལོ་རྒྱུས་མདོར་བསྡུས། རྒྱལ་གཅེས་དཔའ་བོ་པ་སངས་དོན་གྲུབ་ནི་ཕ་ཡུལ་གཙང་རྒྱལ་རྩེ་ནས་ཡིན་ཞིང་བོད་ནང་བཞུགས་སྐབས་ཁོང་གིས་ཤིང་ཚོང་གཏོང་མཁན་གྱི་ཕྱག་ལས་གནང་འདུག་པ་དང་། ཕྱི་ལོ་1994ཟླ་10པའི་ཚེས་29ཉིན་བོད་ནས་རྒྱ་གར་རྡ་རམ་ས་ལར་འབྱོར་འདུག། དེ་ནས་སིམ་ལ་ཡོད་པའི་ཁོང་གི་སྤུན་མཆེད་བློ་བཟང་ཡར་འཕེལ་གྱི་ནང་དུ་ཟླ་བ་ཁ་ཤས་རིང་བཞུགས་འདུག་པ་དང་། ཕྱི་ལོ་1991ནས་95བར་སྦིར་སུ་ཇཱ་རུ་འཛིན་རིམ་10པ་སློབ་མཐར་ཕྱིན་འདུག། དེ་རྗེས་སཱ་ལུ་གུ་ར་དུ་ཡོད་པའི་དགོན་པ་ཞིག་ཏུ་ཕྱག་ལས་གནང་འདུག་པ་དང་། དེ་ནས་ཚོང་ཙིག་ཙིག་རེ་བརྒྱབ་ནས་འཚོ་བ་སྐྱེལ་འདུག། ཕྱི་ལོ་2012ཟླ་བདུན་པའི་ཚེས་11ཉིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་འཛུལ་ཞུགས་གནང་སྟེ་ཤིང་ཚོང་སྡེ་ཚན་རུ་ཕྱག་ལས་གནང་འདུག་པ་དང་། ནོར་གླིང་དུ་བཞུགས་ཡུན་རིང་ཁོང་གིས་བཀའ་བཀོད་མེད་པར་ལས་ཀ་ཧུར་བརྩོན་བྱས་ཡོད་པ་མ་ཟད། རྒྱུན་དུ་སྐད་ཆ་ཉུང་ཉུང་དང་རྙོག་གླེང་རིགས་གཏན་ནས་མེད་མཁན་ཞིག་རེད་འདུག། ཕྱི་ལོ་2017ཟླ་བདུན་པའི་ཚེས་29རེས་གཟའ་སྤེན་པའི་ཉིན་རྒྱབ་ཏུ་ཁོང་གིས་ནོར་གླིང་དུ་ལས་དགོངས་བཏང་འདུག་པ་དང་། ཉིན་དེའི་ཕྱི་དྲོ་ཆུ་ཚོད་3པ་ཡས་མས་སུ་ཁོང་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་པའི་འབོད་ཚིག་སྒྲོག་ཞོར་དུ་རང་ལུས་མེར་སྲེག་བཏང་ནས་སྐུ་གཤེགས་པ་བཅས་ཀྱི་ལོ་ངོ་སྤྲོད་ལོ་རྒྱུས་མདོར་བསྡུས་སོ།